སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་སྦྱིན་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་ད་ང་དང་ནི་རྩ་བའི་བྱང་ཆུབ་ཀྱི་སེམས་སྐྱེ་དེར་སྟེང་ན་དེ་ནས་བྱང་ཆུབ་ཀྱི་སེམས་མར་བརྗེད་ད་ཨ་ནི་སྐྱེ་བ་ནས་སྐྱེ་བ་ཨི་ཏུ་ལུ་ཤེས་ལ་སྨོན་ལམ་བཏབ་བྱ་ཞིག་ནོག། ད་དེ་ན་ཚེ་ནི་བྱང་ཆུབ་སེམས་མི་བརྗེད་བྱ་ལ་དེ་ནི་མཐུན་རྐྱེན་བཞི་དང་དེ་ནི་འགལ་རྐྱེན་གཉིས་ཡོད་མོ་ལེ། འོ་ད་མཐུན་རྐྱེན་ནི་སྐོར་པོ་དེ་བཞག་ན་ཞུས་ཟིན་ནོག། ད་འགལ་རྐྱེན་ཟེར་ན་གའོ་བྱང་ཆུབ་ཀྱི་སེམས་མ་ཉམས་པ་ལུས་ཤེས་ལ་སྐྱོན་བཅོ་མཁན་གེགས་བཅོ་མཁན་པོ་ལ་དེ་ནི་ཅི་བརྗོད་ནོག། འགལ་རྐྱེན་བརྗོད་ནོག། འོ་ད་དེ་འགལ་རྐྱེན་དང་བྲལ་བར་སྨོན་པ་དེ་དེ་ནི་སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་བྱང་བར་ཤོག་ཟེར། ང་དང་དགེ་བའི་ཕྱོགས། ང་དང་དེ་ནས་བཟང་པོའི་སྤྱོད་པ། ཨ་ནི་ཅིག་བསོད་ནམས་ཀྱི་རིགས། དེ་ཚང་མ་ལ་སྐྱོན་ཙོགས་ཡ་བཅོ་མཁན་པོ། དེ་ནས་སྡིག་པ་ནང་སྒྲིབ་པ་དེ་ངོ་ལ་འགྱུར་ཡིན་ནོག། རྩ་བའི་མ་ན་ད་སྡིག་པ་ཁོ་རང་སྒྲིབ་པ་ཡིན་ནོག། ད་སྒྲིབ་པ་ཟེར་ན་ང་དང་དེ་ན་ཁང་པའི་ནང་འདུག་ཙ་ན་ཁང་པའི་ཕྱི་ལོགས་མཐོང་བྱ་ལ་ང་དང་སུས་སྒྲིབ་པ་ནོག་ཟེར་ན་རྩིག་པ་བོས་སྒྲིབ་པ་ནོག་ག། ཨོ་དེ་ཙོགས་ལ་ང་དང་དེ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཅིག་ཡོང་བྱ། ཐར་པའི་གོ་འཕང་ཐོབ་བྱ། ཨ་ནི་ཅིག་ལྷ་དང་མི་ཡི་དེ་ནི་ལུས་རྟེན་རྒྱལ་ལ་ཅིག་ཐོབ་བྱ་ལ་ཨ་ནི་གེགས་བཅོ་མཁན། དགག་སྐྱིལ་བཅོ་མཁན། གནོད་སྐྱེལ་མཁན་པོ་ལ་ཅི་བརྗོད་ནོག་ཟེར་ན་སྡིག་པ་ནང་སྒྲིབ་པ་བརྗོད་ནོག། གསུངས་པ་དེ་ཙོགས་སི་གི་དེ་ནི་སྡིག་པ་དེ་ལུས་ངག་ཡིད་གསུམ་གྱི་ཨ་ནི་སྒོ་ནས་བསགས་མཁན་ནི་དེ་ནི་སྡིག་པ་ངོ་། སྒྲིབ་པ་ཟེར་མཁན་པོའི་ནང་དེ་ནི་འདོད་ཆགས་དང་ཞེ་སྡང་དང་དེ་ནི་ཕྲག་དོག་དང་ད་འོ་དེ་ཚང་མ་ཉོན་མོངས་ཀྱི་དེ་ནི་སྒྲིབ་པ། འོ་དེ་ངོ་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། འོ་དེ་ངོ་དེ་ནི་བྱང་ཆུབ་ཀྱི་སེམས་ཡར་རྒྱས་ཆ་བྱ་ལ་བྱང་ཆུབ་ཀྱི་སེམས་གོང་འཕེལ་དུ་ཆ་བྱ་ལ་སྐྱོན་བཅོ་མཁན་གེགས་བྱེད་མཁན་ཡིན་མཁན་པའི་ག་ནི་དེ་དག་མ་ལུས་ཡོངས་སུ་བྱང་བར་ཤོག། དེ་ཚང་མ་མེད་མཁན་གྱུར་ཅིག་ཟེར་རེ་སྨོན་ལམ་བཏབ་ཟིན་ནོག། ཅི་ཟེར་ན་དེ་ངོ་ནི་ཨ་ནི་བྱང་ཆུབ་ཀྱི་སེམས་ཨ་ནི་སྐྱེད་པ་དང་བྱང་ཆུབ་ཀྱི་སེམས་ངོ་བོ་གོང་འཕེལ་དུ་ཆ་བྱ་དང་ཡར་རྒྱས་ཆ་བྱ་དང་དེ་ལ་ཨ་ནི་སྐྱོན་ཁྱོང་མཁན་ཡིན་ནོག་ཟེར། འོ་དེར་སྟེང་པ་ན་དེ་ནི་ས་བཅད་གསུམ་པ་ཟེར་ད་སྔན་ལ་གོ་དགོས་ག་དེ་ནི་སྨོན་ལམ་མ་འདྲ་བ་ཅིག་གི་ད་17 16 17ཅིག་གསུངས་ནོག། དེ་ནང་ནས་ད་གསུམ་པ་པོ་ཡིན་ནོག། ས་བཅད་གསུམ་པ་མ་གོས་པའི་སྦྱོར་བ་ཨ་ནི་སྨོན་ལམ་ཟེར་རེད། མ་གོས་པའི་སྦྱོར་བའི་སྨོན་ལམ་ཟེར་ལབ་ན་ཞུ་ན་ང་དང་དྲི་མ་སྤྱོད་པ་ངན་པ་ཨ་ནི་གོམས་གཤིས་ངན་པ་ང་དང་གོས་མི་གོས་ཤེས་ཟེར་གོས་ཟེར་མ་དང་ལ་དྭགས་པས་ན་དྲི་མ་གོས་སོག། ཨ་ནི་ཁོང་དེ་སྤྱོད་པ་ངན་པ་གོས་སོག་ཟེར་ཙོགས་འོ་དེ་ཡིན་ནོག། ད་དེའོ་མ་གོས་ཤེས་ཟེར་གྱི་དོན་དག་ག་དེ་ནི་སྨོན་ལམ་མཛད་དེ་ནོག། ད་དེ་ལས་དང་ཉོན་མོངས་བདུད་ཀྱི་ལས་རྣམས་དང་། སྒྲོལ་ཅིང་འཇིག་རྟེན་སྒྲོལ་བ། སྒྲོལ་ཅིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་པདྨ་ཆུས་མི་ཆགས་པ་བཞིན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་བྱ་མོ་ལེ། དོན་དག་པོ་ང་དང་ལས་དང་ཞུ་མཁན་པོ་ད་ཅི་ཟེར་ར་ཙོགས་ལ་ཨ་ནི་མི་དགེ་བའི་ལས་མི་དགེ་བཅུ་ལ་ཟེར་ནོག། ད་སྒོ་གསུམ་གྱི་ཨ་ནི་ལས་ལུས་ཀྱི་སྒོ་ནས་དེ་ནི་མི་དགེ་བ་དང་ངག་གི་སྒོ་ནས་མི་དགེ་བ་དང་ཡིད་ཀྱི་སྒོ་ནས་མི་དགེ་བ་དེ་ཚང་མ་བསྡོམས་སུ་བཅུ་ཡོད་དོ་ནོག། འོ་དེ་མི་དགེ་བ་བཅུ་ལ་ལས་ཞུ་ཟེར་ནོག། ལས་དང་ཉོན་མོངས་ཞུ་མཁན་པོ་དེ་ཙོགས་སེ་ང་དང་ཅིག་སྲོག་བཅད་བྱས་ནང་རྐུན་མ་རྐུ་བྱས་ནང་རྫུན་བཏང་བྱས་ནང་དེ་རིགས་ཀུན་དེ་ནས་རྩ་བ་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་དེའི་དབང་གིས་བྱུང་ཟེར་ནོག་པ། ཨོ་དེ་དབང་གིས་བྱུང་པ་སང་དེ་ལ་ཞུ་ཟེར་ནོག། ཉོན་མོངས་ཞུ་ཟེར་ནོག། ཉོན་མོངས་པ་ཨ་ནི་རྩ་བ་བཅོས་སེ་ཁོའི་ཨ་ནི་ཨི་ཏུ་སྐུལ་ལེ། དེ་ནས་ང་དང་གཟུགས་པོ་ན་འདྲ་མི་འདྲ་བརྗོད་བྱས་ཁ་ན་འདྲ་མི་འདྲ་བཤད་བཏང་བྱས་པོ་ལ་དེ་ནས་ལས་ཞུ་ཟེར་ནོག་པ། ལུས་ངག་གི་ལས་ང་དང་དེ་ནས་རྫུན་བཏང་བྱས་པོ་སྔ་ལ་རྫུན་མ་བཏང་སང་སྔ་ལ་བསམ་བློ་འཁོར་རེ་རྒྱག་པ། ཨི་མི་ལ་ཨི་ཟུག་ཅིག་གནོད་བྱ་ཞིག་བཅོ་དགོས་སོག། དེ་བཅོ་ལ་སྤེ་ར་ཨི་ཟུག་ཞིག་ཟེར་དགོས་སོག་བསམ་ག་ནས་དེ་ནས་འཆར་གཞི་འདིང་མཁན་པ་ན་ནིང་འདིང་མཁན་པོ་སེམས་ཉོན་མོངས་པོ་ནོག། དེ་ཙ་ན་གཟུགས་པོ་འགུལ་མ་འགུལ་ལ་ནོག། ཁ་ན་སྤེ་ར་མ་བཏང་ཡ་ནོག་པ། ད་གཟུགས་པོ་འགུལ་ལེ་སོང་སེ་ཁོའི་མདུན་ལ་སོང་སེ་ཁ་ན་སྤེ་ར་བཏང་སེ་ཅི་དང་ཟེར་རེ་བྱེད་བྱས་པོ་དེ་ནི་ལས་ལ་འགྱུར་རེ་ནོག། སོང་པ་དང་ལས་དང་ཉོན་མོངས་ཟེར་མཁན་པོ་ཨོ་བསམ་བློ་ནང་ ལུས་ངག་གི་དེ་ནས་སྤྱོད་ཚུལ་པོ་ལ་ཁྱད་འགྱུར་ཡོད་ནོག། ལུས་ངག་གི་སྤྱོད་ཚུལ་པོ་ལ་ལས་ཟེར་ནོག། དེ་ལུས་ངག་གི་སྤྱོད་ཚུལ་པོ་འཁོར་བཅུག་མཁན་ནི་དེ་ནས་སེམས་པོ་ལ་ཉོན་མོངས་ཞུ་ཟེར་ནོག། དེ་ནས་ལས་དང་ཉོན་མོངས། ད་བདུད་ཀྱི་ལས་རྣམས་དང་ཟེར། ཡང་ང་དང་བར་ཆད་བཅོ་མཁན་ཅིག་དེ་ནས་ཕི་ལོག་ན་ད་བདུད་ཟེར་རེ་མི་མ་ཡིན། དེ་ནས་འདི་ཚོ་གི་ཆོས་ལ་བར་ཆད་བཅོ་མཁན་ནི་དེ་ནས་རིགས་མང་པོ་ཡོད་ཀྱག། ད་དེ་འོན་ལ་དེ་ནས་བདུད་ཟེར་རེ། འོ་ད་དེ་ཚོ་ཟེར་གི་དེ་ནས་བདུད་ཀྱི་ལས་སི་དེ་ནས་དབང་གིས་དེ་ནས་ལས་དང་ཉོན་མོངས་བདུད་ཀྱི་ལས་རྣམས། འོ་དེ་ཚོགས་ཟེར་གི་དེ་ནི་ལས་ཉོན་མོངས་བདུད་ཀྱི་ལས་དེ་རྣམས་ལས་སྒྲོལ་ཅིང་ཟེར་རེ། ད་དེ་ལས་ཨ་ནི་སྒྲོལ་ལེ་དེ་སང་ཐར་རེ། དེ་འོ་ནི་དབང་དུ་མ་འགྲོ་མ་ཆ་ཐར་མཁན་པོ་ལ་དེ་ནི་སྒྲོལ་ཅིང་ཟེར། འཇིག་རྟེན་འགྲོ་བ་རྣམས་སུ་ཡང་ཟེར། ད་དེ་ང་དང་རང་དེ་ཚོགས་ཟེར་གི་སྒྲོལ་ལེ་མ་ཟད་ཨ་ནི་འཇིག་རྟེན་གསུམ་གྱི་དེ་ནི་ཅིག་འགྲོ་བ་ག་ཟུག་ཞིག་ཡིན་ན་ཡང་། ཕྱོགས་གཅིག་ཙམ་མིན་པ་དེ་ནི་ཕྱོགས་བཅུའི་དེ་ནི་ཨ་ནི་བཞུགས་འདུག་སེ་ཡོད་མཁན་ནི་དེ་ནི་འགྲོ་བ་ཚང་མ་ལ་ཟེར་ནོག། ད་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ག་ཟུག་ཞིག་ན་དེ་འགྲོ་བ་ཨ་ནི་རྣམས་སུ་ན་ཡང་ཨ་ནི་ཡང་ལས་དང་ཉོན་མོངས་ཀྱིས་མ་གོས་པ་ཞིག་དེ་དག་དང་སྒྲོལ་བར་གྱུར་ཅིག་ཟེར་རེ། དོན་དག་པོ་རང་ཡང་ལས་དང་ཉོན་མོངས་དང་བདུད་ཀྱི་ལས་རྣམས་ལ་སྒྲོལ་བར་གྱུར་ཅིག། དེ་ན་ང་དང་འགྲོ་ལ་ཙོགས་ལ་ཨ་ནི་འཇིག་རྟེན་གྱི་འགྲོ་བ་སེམས་ཅན་གཞན་མ་ཚང་མ་ཡང་ཨ་ནི་ལས་དང་ཉོན་མོངས་དང་བདུད་ཀྱི་ལས་རྣམས་ལ་ཨ་ནི་སྒྲོལ་བར་གྱུར་ཅིག་ཟེར། ད་དེ་སྒྲོལ་བའི་དཔེ་ལ་ཇི་ལྟར་པདྨ་ཆུ་མིག་ཆགས་པ་བཞིན་ཟེར། མེ་ཏོག་པདྨ་ཟེར་མཁན་པོ་ཁོ་སྐྱེ་ཆ་ཆུའི་ནང་སྐྱེ་ཀྱག། འདམ་བག་ཁྲོད་སྐྱེ་ཀྱག། དེ་ཡིན་ན་ཡང་ཁོ་སྐྱེ་སའི་མེ་ཏོག་པོ་འབར་ཙ་ན་ཁོའི་ལོ་མ་ལ་ཨ་ནི་ཆུ་དགོས་སེ་མེད་པ་ནོག། ཀ་ལག་དགོས་སེ་མེད་པ་ནོག། ཡིན་ནའང་ཁོ་མེ་ཏོག་ཁོ་རང་ཁྲ་ཆི་མེ་འབར་རེ་ཡོང་བ་ཀྱག། འོ་ན་ཙོགས་ལ་ང་དང་འཁོར་བའི་ནང་ང་ད་ལས་དང་ཉོན་མོངས་ཀྱི་དབང་གིས་སྐྱེ་ད་སྐྱེ་ནོག། དེ་ཡིན་ན་ཡང་དེ་ཙོགས་སེ་གི་ལས་དང་ཉོན་མོངས་ཀྱིས་ཨ་ནི་མ་གོས་པ་དེ་ནི་སྐྱོན་མ་ཆོག་མཁན་ཅིག་ག་དེ་ནི་ང་དང་འགྱུར་བར་ཤོག་ཟེར་རེ། ཨ་ནི་ལས་དང་ཉོན་མོངས་ཀྱིས་མ་གོས་པའི་དཔེ་ལ་པདྨ་ཆུ་མིག་ཆགས་པ་བཞིན་ཟེར་རེ་ཞུ་ཟེར་ན། ཉི་ཟླ་ནམ་མཁའ་ཐོགས་པ་མེད་ལྟར་བྱ་ཟེར་ན། ད་ཉི་མ་ནང་ཟླ་བ་སྔོན་དེ་ནི་ནམ་མཁའ་ལ་ཁོ་ཐོགས་པ་མེད་པ་ཨ་ནི་ཁོ་རང་ཤར་ན་ཤར་རེ་ནུབ་ལ་དགའ་སེ་ཞག་ཆེན་འདུག་ནོག་པ། འོ་ན་ཙོགས་ལ་ཨ་ནི་ང་དང་བྱང་ཆུབ་ཀྱི་སེམས་བསྐྱེད་ནས་དེ་ནི་ང་དང་ཡི་དེ་སྤྱོད་པ་པོ་ཨ་ནི་ཁོ་ལ་ཅིག་སེམས་ཅན་གྱི་དོན་བཅོ་བ་ལ་ཉི་མ་དང་ཟླ་བ་ལ་ཐོགས་པ་མེད་མཁན་ནང་བཞིན་ང་དང་ཡི་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་བྱ་དང་ང་དང་ཡི་དེ་ནི་སེམས་ཅན་གཞན་གྱི་དོན་བཅོ་བྱ་ལ་ཨ་ནི་འགལ་རྐྱེན་དེ་ཟུག་ཞིག་མེད་མཁན་ཅིག་འགྱུར་བར་ཤོག་ཟེར་རེ། ཨ་ནི་སྨོན་ལམ་མཛད་དེ་ནོག། ད་དོན་དག་པོ་མ་གོས་པའི་སྦྱོར་བ་ཟེར་ན་དེ་ཙོགས་སེ་གི་དེ་ནི་དྲི་མ་དང་ཉོན་མོངས་དང་དེ་ནི་གི་དེ་ནི་མ་གོས་པའི་གི་སྨོན་ལམ་མཛད་དེ་ནོག། དེ་ནས་བཞི་པ་པོ་སེམས་ཅན་བདེ་ཞིང་ཨ་ནི་ཕན་པའི་སྨོན་ལམ་ཟེར་རེ། ད་ཞིང་གི་ཁྱོན་དང་། ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པར། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཟེར། མ་ན་ང་དང་ཕན་བདེ་ཕན་བདེ་ཟེར་ན་མཉམ་པོ་ཟེར་དང་ཟེར་རོགས་པ། ཡིན་ནའི་ཚིག་ཁོ་རང་གི་དོན་དག་པོ་སྒྲ་ལས་ཁྱེར་ན་ཕན་ཞུ་ཅེས་པོ་གཙོ་བོ་ཚེ་འདི་ལ་ཕན་ཅེས་པོ་ལ་ཕན་ཞུ་ཟེར་ནོག། བདེ་ཞུ་ཅེས་པོ་ཕུགས་ལ་ཚེ་རབས་རྗེས་མ་རྣམས་སུ་མཐར་ཐུག་གི་དེ་ནས་ཨ་ནི་བདེ་བ་ཐོབ་ཅེས་པོ་ལ་བདེ་ཞུ། དེ་སོང་པ་སང་ཕན་བདེ་ཟེར། ཨ་ནི་སེམས་ཅན་ཚང་མ་ཅིག་བདེ་སྐྱིད་ཡོང་ཅེས་དང་སེམས་ཅན་ཀུན་ལ་ཨ་ནི་ཕན་པ་ཅིག་ཡོང་ཅེས་ལ་ད་སྨོན་ལམ་མཛད་དེ་ནོག། དེ་ཡང་དེ་ནི་སེམས་ཅན་གཅིག་གཉིས་ཤིག་མིན་པ་ཞིང་གི་ཁྱོན་དང་ཕྱོགས་རྣམས་ཇི་ཙམ་པ་ཟེར། ད་སེམས་ཅན་ཡོད་སའི་གི་ཅིག་ས་ཆ་དེ་ཚོད་པོ་ཕྱོགས་ཐམས་ཅད་ལ། ཨ་ངོ་ཞིང་ཁྱོན་ཟེར་ན་ཨ་ངོ་དེ་ངོ་ཕྱོགས་ཨ་ནི་ཨི་ངོ་རིང་ང་ལྟ་སེ་ཞེང་ང་ལྟ་སེ་ཚད་རྒྱབ་ཅེས་པོ་ལ་དེ་ལ་ཁྱོན་ཟེར་ཚང་མ་ཟེར་སོང་ཟེར་ནོག། ད་མདོར་བསྡུ་ན་ཕྱོགས་བཅུ་ག་ན་ཡོད་ནའང་དེ་སེམས་ཅན་ཙམ་ཞིག་ཡོད་ན་དེ་ཚང་མ་ཨ་ནི་ཇི་ཙམ་པར་ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད་ཟེར། དེ་ཚང་མས་ངན་སོང་གི་དེ་ནི་སྡུག་བསྔལ་ངན་སོང་གི་སྡུག་བསྔལ་པོ་ལྟར་གཙོ་བོ་ཨ་ནི་དམྱལ་བ་ཡི་དྭགས་ཨ་ནི་དུད་འགྲོ་དེ་ཙོགས་སི་གི་དེ་ནི་སྡུག་བསྔལ་ངོས་འཛིན་ནོག་ད། ཕྱོགས་ཚང་མ་ན་ཡོད་མཁན་ནི་དེ་ནི་སེམས་ཅན་ཙམ་ཞིག་ཡོད་མཁན་པོ་ཚང་མ་ང་རང་གཅིག་པོ་མིན་པ་སེམས་ཅན་ཙམ་ཞིག་ཡོད་མཁན་པོ་དེ་ཚང་མ་ཨ་ནི་ངན་སོང་གི་སྡུག་བསྔལ་ཨ་ནི་རབ་ཏུ་ཨ་ནི་ཞི་བར་གྱུར་ཅིག་ཟེར་ཨ་ནི་ཞི་ཅེས་སི་གི་དེ་ནི་སྨོན་ལམ། ཨ་ནི་ངན་སོང་སྡུག་བསྔལ་རབ་ཏུ་ཨ་ནི་ཞི་བར་བྱེད། བདེ་བ་དག་ལ་ཟེར་ད་བདེ་བ་དེ་ཨ་ནི་མངོན་མཐོའི་ལྷ་མིའི་བདེ་བ། སྤྱིར་བཏང་ནས་ང་དང་ཨ་ནི་ བདེ་འགྲོ་དང་ངན་འགྲོ་ཟེར་གཉིས་ཟེར་ནོ། འགྲོ་བ་རིགས་དྲུག་གི་ནང་ནས་དམྱལ་བ་ཡི་དྭགས་དུད་འགྲོ་ཀུན་ལ་དེ་ནས་སྡུག་བསྔལ་ཤས་ཆེ་ཡོད་མཁན་པའི་ཀ་ནས་ཁོ་ལ་ངན་འགྲོ་ཞུ་ནོ། ལྷ་དང་མིའི་ནང་ལ་སྐྱིད་པོ་ཡང་མང་ཡོད་མཁན་པའི་ཀ་ནས་བདེ་འགྲོ་ཞུ་ནོ། སོང་པ་ཨ་ནི་ངན་སོང་གི་སྡུག་བསྔལ་མེད་མཁན་འགྱུར་བྱེད་དང་ཨ་ནི་བདེ་འགྲོ་གི་ལྷ་དང་མིའི་དེ་ནས་བདེ་བ་ལ་འགོད་པ་ཟེར་ནས་ཁྲིད་དེ་དེ་ག་ཐོབ་བཅུག་བྱེད་ལ་ཟེར་ནོ། འགྲོ་བ་ཐམས་ཅད་ལ་ནི་ཕན་པར་བྱེད་ཞུ་མཁན་པོ། ད་འགྲོ་བ་ག་ཟུག་ཞིག་ན་དེ་ལ་ཕན་པ་དེ་ཨ་ནི་ཐར་པའི་གོ་འཕང་ལ་ཨ་ནི་འགོད་ཐུབ་ཡ་ལ་ཨ་ནི་ཅིག་ཡོང་བར་ཤོག་ཟེར་རེད། དོན་དག་པོ་ད་ང་དང་ངན་འགྲོའི་གི་སྡུག་བསྔལ་མ་མྱོང་བར་ཤོག་ཟེར་སྨོན་ལམ་བཏབ་ཟིན་ནོ། བདེ་འགྲོའི་ལྷ་དང་མིའི་གོ་འཕང་ཅིག་ཐོབ་པར་ཤོག་ཟེར་སྨོན་ལམ་བཏབ་ཟིན་ནོ། དེ་ན་ཙོགས་ལ་འགྲོ་བ་ཚང་མ་ལ་ཨ་ནི་ཐར་པའི་གོ་འཕང་ངེས་ལེགས་ཐར་པའི་གོ་འཕང་ཡང་ཐོབ་པར་ཤོག་ཟེར་རེད། ཨ་ནི་སྨོན་ལམ་མཛད་དེ་ནོ་ཡ། ད་དང་ཞུ་མཁན་ཚོ་ལ་གཙོ་བོ་དེ་ང་དང་མཁྱེན་དགོས་ཤེས་པོ་ཁག་ཅན་ནོག། ད་ཨི་བཟང་པོར་སྤྱོད་པའི་སྨོན་ལམ་མི་ནང་ལ་བྱང་ཆུབ་སེམས་དཔའི་གི་སྨོན་ལམ་འབུམ་ཕྲག་དེ་ནས་12་སི་དོན་དག་པོ་བསྡུས་ཡོད་ཟེར་ནོག་པ། བྱང་ཆུབ་སེམས་དཔའི་གི་སྨོན་ལམ་བཏབ་བྱ་སི་རྩ་བའི་སྨོན་ལམ་ལ་ཚད་མེད་ཀྱག་གྲངས་མེད་ཀྱག། དེའི་ནང་ནས་ཚང་མ་བསྡུས་སུ་ཁྱོང་ན་སྨོན་ལམ་འབུམ་ཕྲག་12་སི་ནང་། དེ་འོན་དེ་ནས་ཚང་མ་བསྡུས་སུ་ཁྱོང་ན་དེ་ནས་བཟང་པོར་སྤྱོད་པའི་ནང་བསྡུས་སུ་ཡོད། བཟང་པོར་སྤྱོད་པའི་དེ་ནས་དོན་དག་པོ་ཚང་མ་བསྡུས་སུ་ཁྱོང་ན་དེ་ནས་འཇམ་དཔལ་དཔའ་བོ་ཟེར་རེད། ད་ང་དང་དུས་རྒྱུན་ནས་འདོན་མཁན་ནི་དེ་ནས་ཚིགས་བཅད་གཉིས་པའི་ནང་དེ་ནས་བསྡུས་སུ་ཡོད་ཞུས་ཟིན་ནོག་པ། དེ་སོང་པ་སང་ཨ་ནི་དག་སའི་སྨོན་ལམ་པའི་ཀ་ཨ་ནི་ངན་སོང་གི་སྡུག་བསྔལ་ཐམས་ཅད་དེ་ནི་མི་མྱོང་བྱ་སི་སྨོན་ལམ་བཏབ་ཟིན་ནོག། བདེ་འགྲོའི་གི་གོ་འཕང་ལྷ་དང་མིའི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་བཏབ་ཟིན་ནོག། དེ་ན་ཙོགས་ལ་དེ་ནི་འགྲོ་བ་ཐམས་ཅད་ཨ་ནི་ངེས་ལེགས་ཐར་པའི་གོ་འཕང་དེ་ནི་ཐོབ་པར་ཤོག་ཟེར་རེ་སྨོན་ལམ་བཏབ་ཟིན་ནོག། དེ་ནས་ས་བཅད་ལྔ་པ་བོ་གོ་ཆའི་སྨོན་ལམ། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། དེ་ནས་བྱང་ཆུབ་སྤྱོད་པ་དེ། བྱང་ཆུབ་སྤྱོད་པ་དག་ནི། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། བཟང་པོར་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ་ཨ་ནི་སྤྱོད་གྱུར་ཅིག་ཟེར་རེད། ད་གོ་ཆའི་སྨོན་ལམ་ཟེར། གོ་ཆ་ཞུ་ན་གོ་ཁྲབ་ཟེར་ཡོང་ནོག་དང་། གོ་ཁྲབ་ཟེར་ཤེས་པོ་ད་དང་དེ་རིང་ང་དང་ནི་ཕྲུ་གུ་ལ་ཞུ་ན། དཔེར་ན་ཨི་ཟུག་ཞུ་ཡ་མིན་ན་ང་དང་ཝ་ཊར་པུ་རུབ་ཟེར་ནོག་པ། ཝ་ཊར་པུ་རུབ་ཟེར་ན་ཆུ་ནང་དེ་ནས་བཞུགས་ན་ཆུ་ནང་ཆ་ན་ཆུ་ཡི་ངོ་ང་དང་མི་གུ་ཤེས། དེ་སྔོན་ལ་ཟེར་ནོག་ན་ཙོགས་ལ། སྔན་མ་ཡིན་ན་དམག་ག་ཆ་ཙ་ན་ཨ་ངོ་ན་མདའ་ནང་གྲི་ནང་མདུང་ནང་དེ་རྒྱབ་ཙ་ན་དེ་ང་དང་གཟུགས་པོ་ལ་མི་ཟུག་ཅེས་སི་གི་དེ་ནས་ཁོ་གོན་ལག་ཞིག་གོན་ཅེས་དོ་ལ་ཞུ་ནོག་གོ་ཁྲབ། གོ་ཆ། དེ་ན་ཙོགས་ལ་ང་དང་དེ་ནས་དཔེ་འོ་དེ་ནོག། དོན་དག་པོ་ང་དང་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཉིན་མོ་ན་ཨ་ནི་ང་དང་ཨ་ནི་ཕི་ལོག་ན་དེ་བྱང་ཆུབ་ཀྱི་སེམས་ཉམས་བཅུག་ཅེས་སི་གི་དེ་ནས་འགལ་རྐྱེན་ཅི་ཞིག་ཡོང་ན་དེ་འོ་ང་དང་དེ་ནས་གནོད་མི་སྐྱལ་མི་ཐུབ་ཅེས་མི་ཟུག་ཅེས་སི་གི་ད་དོན་དག་པོ་ལ་ཨ་ནི་གོ་ཆ་ཞུ་ཟིན་ནོག་བ། གོ་ཆ་ཞུ་ཅེས་དོན་དག་པོ་དེ་ནོག། དེ་གི་སྨོན་ལམ་པོ་བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར། བྱང་ཆུབ་ཞུ་ན་སངས་རྒྱས་ཀྱི་གོ་འཕང་པོ་འགྱུར་ར། བྱང་ཆུབ་སྤྱོད་པ་ཞུ་ན་དེ་ཙོགས་སི་གི་སངས་རྒྱས་གོ་འཕང་ཐོབ་ཅེས་སི་གི་དེ་ནི་ཕྱག་ལས་ཀུན། དེ་ཙོགས་སི་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་སི་གི་དེ་ནི་སློབ་སྦྱོང་ཀུན། དེ་ཙོགས་སི་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་སི་གི་དེ་ང་དང་ལས་སྤྱོད་ཚུལ་པོ་ལ་དེ་ནི་ཅི་འགྱུར་རེ་ནོག་སྤྱོད་པ། དེ་ན་ཅི་ཡོད་ཀྱག་ཟེར་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཕར་ཕྱིན་དྲུག་གི་དེ་ནི་ཉམས་ལེན་པོ་གཙོ་བོ་བཅོ་དགོས་པ་སང་བྱང་ཆུབ་སྤྱོད་པ་ཞུ་ཅེས་པོ་ལ་ཕར་ཕྱིན་དྲུག་གི་དེ་ནི་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་ཟེར་ན་ད་དེ་ན་ནི་སྣ་གཉིས་གསུམ་རིག་སྤྱོད་ཟེར་མིན་པ་དེ་ཚང་མ་ཨ་ནི་སྨོན་ལམ་ཆ་ཚང་ཕར་ཕྱིན་གྱི་སྤྱོད་པ་ཆ་ཚང་ཨ་ནི་སྦྱངས་སེ་མཐར་ཕྱིན་པ་ཅིག་ཡོང་ཅེས་ལ་སྨོན་ལམ་མཛད་དེ་ནོག། ཡོངས་སུ་རྫོགས་པར་གྱུར་ཅིག་ཟེར། དེ་ན་ཙོགས་ལ་སེམས་ཅན་དག་གི་སྤྱོད་དང་མཐུན་པར་འཇུག། ད་གཞན་མའི་དོན་དག་སྤྱོད་པ་ལ་ང་དང་དེ་ནི་ང་དེའི་སྤྱོད་པ་པོ་ང་ཨ་ནི་སངས་རྒྱས་ཡིན། ང་བྱང་ཆུབ་སེམས་དཔའ་ཡིན། ང་མ་དྲག་པོ་ཡིན་ཟེར་རེ་དེ་ནི་བཞུགས་སེ་མ་ན་ཕན་མེད་ཀྱག། ཁོ་རང་སངས་རྒྱས་བྱང་ཆུབ་སེམས་དཔའ་ཅི་ཞིག་ཡིན་ན་མི་གཞན་མའི་གི་དོན་བཅོ་ཙ་ན་དེ་ནི་མི་དེ་གི་ཁམས་དང་མཐུན་པ། མི་དེའི་བསམ་བློ་དང་མཐུན་པ། མི་དེ་གི་དེ་ནི་སྤྱོད་ཚུལ་དང་མཐུན་པ་ཅིག་བཅོ་དགོས་ཟེར་ཀྱག། དཔེར་ན་མདང་དེ་རིང་སློབ་གྲྭའི་དགེ་རྒན་ནུ་ན་འོ་དེ་ཟེར་ནོག་པ། ཕྲུ་གུ་ལ་རྒན་དེ་གི་ཕྲུ་གུ་ལ་བསླབ་པ་ལ་རྒན་པོ་ཁོ་རང་ཕྲུ་གུ་ཙོགས་འགྱུར་དགོས་ཟེར་ནོག་ཟེར་ར་མིན་ནོ། ཨོ་དེ་ཟེར་ནོག། དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཁོ་རང་ངོས་ནས་སེམས་ཅན་གྱི་དོན་བཅོ་ཙ་ན་ཁོང་སེམས་ཅན་གྱི་སྤྱོད་པ་དང་དེ་ནས་མཐུན་པ་ཅིག་ཡོང་དགོས་ཤེས་པོ་ཁག་ཅན་ཡིན་པ་སང་དེ་ནས་སེམས་ཅན་དག་གི་ སྤྱོད་དང་མཐུན་པར་ཨ་ནི་མཐུན་པར་འཇུག་ཟེར། མཐུན་པོ་ཡོང་བྱ། མཐུན་པ་ཙོགས་ཤིག་ཡོང་བྱ་ཟེར་བ་དང་། དེ་ནས་བཟང་པོར་སྤྱོད་པ་དག་ནི་རབ་བསྟོད་ཅིང་། དེ་ནས་སེམས་ཅན་དག་གི་སྤྱོད་དང་མཐུན་པའི་ནང་ནས་ད་གཙོ་བོ་བཟང་པོའི་སྤྱོད་པ་ཟེར་ན་ཨ་ནི་དགེ་བའི་སྤྱོད་པ་ཞུ་ཟེར་ནོག་ད། དགེ་བའི་ཕྱག་ལས་དགེ་བ་མཛད་བྱ་ཟེར་གི་དེ་ནས་སྤྱོད་པ་ཀུན་རབ་ཏུ་བསྟན་བྱ་དང་། ཨ་ནི་མ་འོངས་བསྐལ་པ་ཀུན་ཏུ་དེ་ནས་སྤྱོད་གྱུར་ཅིག་ཟེར་རེད། འོ་དེ་ཙོགས་ཟེར་གི་དེ་ནས་སྤྱོད་པ་པོ་མ་འོངས་ཚར་གཅིག་མིན་པ་གཉིས་མིན་པ་དེ་ནས་བསྐལ་པ་ནས་བསྐལ་པའི་རིང་ལ་སྐྱོན་མེད་མཁན་ཅིག་དེ་ནས་ཡོང་བར་ཤོག་ཟེར་རེད། སྨོན་ལམ་མཛད་དང་ད་དོན་དག་པོ་ཨ་ནི་བྱང་ཆུབ་སེམས་དཔའི་གི་དེ་ནས་སྤྱོད་པ་ཕྱག་ལས་ཅི་ཞིག་ཡོད་ན་དེ་ཆ་ཚང་ཅིག་ཆ་ཚང་ཅིག་སྤྱོད་ཉན་མཁན་ཅིག་ཡོང་བར་ཤོག། དེ་འདྲ་ཙོགས་ལ་སེམས་ཅན་གྱི་དོན་བཅོ་བ་ལ་སེམས་ཅན་གྱི་སྤྱོད་པ་དང་མཐུན་པ་ཅིག་ཡོང་དགོས་ས། སེམས་ཅན་གྱི་སྤྱོད་པ་དང་མཐུན་པའི་གི་ནི་ངའི་བསམ་བློ་དང་དེ་ནས་རྣམ་འགྱུར་བསྟན་སྟངས་དང་དེ་ཀུན་དེ་དང་མཐུན་པ་ཅིག་ཡོང་བར་ཤོག་ཟེར་ཡིན་ནོ། དེ་འདྲ་ཙོགས་ལ་དེ་ནས་དགེ་བའི་སྤྱོད་པ་རྒྱ་ལ་རྒྱ་ལ་ཀུན་བཟང་པོའི་སྤྱོད་པ་རྒྱ་ལ་རྒྱ་ལ་ཀུན་དེ་ནས་སྟོན་བྱ་དང་དེ་ཚར་གཅིག་མིན་པ་དེ་ནས་སྐྱེ་བ་ནས་སྐྱེ་བ་མ་འོངས་པ་ནས་ཨ་ནི་བསྐལ་པ་ནས་བསྐལ་པའི་བར་དུ་དེ་ཟུག་ཅིག་ཡོང་བར་ཤོག་ཟེར་སྨོན་ལམ་མཛད་དེ་ནོག་ཡ། དེ་ནས་ཨི་ནས་ག་ཙམ་ཞུ་ཡིན་ད་དེ་རིང་།